ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་10ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་9གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་སྤྱིར་བཏང་གི་དེ་རེད་ཁ་བ་ད་ཅིག་གྲོས་བསྡུར་སོགས་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ད་ནས་ཡང་གྲོས་བསྡུར་བྱས་ལ་ཤུགས་ནི་ད་ལྟ་ག་ཟེར་དེ་ད་ལྟ་ཨ་རིའི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་ཐད་ཀར་ཐུག་བྱས་དེ་འདྲ་ཡང་གྲོས་བསྡུར་བྱེད་ཐུབ་པའི་དེ་འདྲ་གལ་ཅིག་མ་རེད་ཤག་ཨ་ནི་དེ་ལས་ལྡོག་སྟེ་ད་ལྟ་ག་ཟེར་དེ་ད་ལྟ་ཁོ་གཉིས་ཀྱི་དཀྱིལ་མ་ལ་ཨ་ནི་རྒྱལ་ཁབ་གཞན་མ་གཅིག་ངོས་ནས་ཁ་བ་ད་ཅིག་བར་འདུམ་སོགས་ར་བརྒྱབ་བྱས་ཨ་ནི་སྤྱིར་བཏང་གི་དེ་འདྲ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས། ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གྲོས་བསྡུར་བྱས་ཟེར་གོ་ད་ཅིག་སྤྱིར་བཏང་གི་དེ་རེད་ད་གྲོས་བསྡུར་འདྲ་བོ་ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་ཟེར་བའི་ཁྲོད་ནས་ད་ཡང་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཨ་ནི་དཀའ་རྙོག་དེ་ཁ་བ་ད་ཅིག་སེལ་ཐུབ་པའི་དེ་འདྲའི་རེ་བ་སོགས་གལ་མེད་འོ། ཡང་དེ་འདྲའི་རྣམ་འགྱུར་ཅིག་ད་ག་ཟེར་དེ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བསྟན་ཤག་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་ཡིན་ན་རེད། ཡང་མིན་ན་ཨི་རན་ལ་ཕར་ད་ཅིག་བཙིར་རྟགས་སོགས་ར་བཏང་ཡ་ཆེད་དུ་ཨ་ནི་དཔལ་འབྱོར་གྱི་དེ་རེད་ཁ་བ་ད་ཅིག་ཐབས་ལམ་ཅིག་ཨ་ནི་ཡང་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས། ད་དེ་ཡང་ང་ཚོ་དཔལ་འབྱོར་གྱི་ཐབས་ལམ་ལབ་ཡ་ཤུགས་ལ་ད་དེ་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ཕར་ད་ཨི་རན་ལ་ཁ་བ་ད་ཅིག་དཔལ་འབྱོར་གྱི་དེ་རེད་ཉེས་པ་དེ་ར་ཅིག་བཏང་ཡ། ཨ་ནི་དེ་གི་མཉམ་དུ་ད་ཨི་རན་དེ་རེད་ད་ཅིག་པད་ཤག་དང་རྒྱུ་ནོར་སོགས་ཡང་འགོ་ནས་གང་ལྟར་ད་གཞུང་བཞེས་བཏང་དེ་འདྲ་ཡང་གང་ལྟར་ད་ཅིག་ཐབས་ལམ་དེ་རེད་འོ། ད་དེ་འདྲའི་གང་ལྟར་ཐབས་ལམ་ཅིག་ཡང་ད་ལྟའི་ཆར་ཨ་རི་ངོས་ནས་གང་ལྟར་བེད་སྤྱོད་འདྲ་བོ་ཅིག་བྱས་བྱས་ཨ་ནི་ཨི་རན་ལ་ཕར་ད་ཅིག་བཙིར་རྟགས་དང་གང་ལྟར་གནོན་ཤུགས་སྤྲད་ཡི་གོ་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཐབས་ཤེས་འདྲ་མི་འདྲ་མང་པོ་ཅིག་ཁ་བ་ད་ཅིག་གང་ལྟར་བེད་སྤྱོད་འདྲ་བོ་བྱས་བྱས་ཨ་ནི་ཨི་རན་ལ་ཕར་བཙིར་རྟགས་དང་གནོན་ཤུགས་བཏང་ཡའི་ཐབས་ཤེས་མང་པོ་བྱས་རོགས། ད་དེ་ཡང་དཔེར་ན་དང་པོ་དེ་ལ་རྦད་དེ་ད་དྲག་རྒོལ་ཤུགས་ཆེ་བོ་བྱས་ཡིན་ན་རེད། ཡང་མིན་ན་དྲག་པོའི་ཐོག་ནས་གང་ལྟར་ཕར་ད་ཨི་རན་ལ་རྦད་དེ་གང་ལྟར་ད་བཙིར་རྟགས་སོགས་ཞེ་པོ་བཏང་རོགས། ད་ཡིན་ན་དྲག་པོ་གི་ལམ་ནས་ད་ལྟའི་ཆར་ལ་གང་ལྟར་ཨི་རན་ལ་ཕར་འགུལ་སྐྱོད་ཅིག་གང་བཏང་ཐུབ་ཀྱི་མི་འདུག་ད་ང་ཚོ་དྲག་པོ་ལབ་ཡ་ཤུགས་ལ་ད་ཨ་རིའི་མཁའ་དམག་དང་ཨ་ནི་ད་ཕར་ད་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་དང་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་བཏང་ཡ་དེ་གིས་ཨི་རན་ལ་འགུལ་སྐྱོད་ཅིག་རྩ་བ་ཉིད་ནས་བཏང་ཐུབ་ཀྱི་མི་འདུག་དཔེར་ན་འགུལ་སྐྱོད་བཏང་ཐུབ་ཀྱི་མེད་པ་དེ་ད་དེ་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེ་རེད་ད་མཐོ་རིམ་དམག་དཔོན་དེ་ཚོ་ངོས་ནས་ད་ག་རང་གི་བསམ་ཚུལ་སླེབས་འདུག་ད་དེ་ག་རེ་ཟེར་ན་གང་ལྟར་ད་ལྟ་ཟེར་ལ་དེ་འདྲའི་གང་ལྟར་དྲག་པོ་གི་ཐབས་ལམ་དེ་གིས་100%ང་ཚོ་གི་དམིགས་ཡུལ་དེ་གས་འགྲུབ་ས་མ་རེད་ཟེར། འོ་དེ་འདྲ་སོང་ཙང་ང་ཚོ་ཐབས་ཤེས་གཉིས་པ་ཞིག་བཏང་འདུག་ལ་དེ་འདྲའི་གང་ལྟར་ཁོང་ཚོ་གིས་བསམ་ཚུལ་བཤད་འདུག་ད་དེ་བཤད་པ་ནང་ད་གི་ད་ད་ལྟའི་ཆ་ལ་ཁོ་དྲག་པོ་དེ་ཡོང་གི་མེད་པ་སོང་ཙང་ཨ་ནི་དཔལ་འབྱོར་གྱི་ལམ་ནས་ད་གང་ལྟར་ཕར་ད་ཅིག་གནོན་ཤུགས་སྤྲད་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད། ཡང་གསལ་བསྒྲགས་ཅིག་གང་ལྟར་ག་རེ་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་དཔལ་འབྱོར་གྱི་ལམ་ནས་ཨི་རན་ལ་ཡང་གནོན་ཤུགས་སྤྲད་དེ་འདྲའི་ཐབས་ཤེས་བྱས་སོང་སྒང་ལ་ད་ཡང་ད་ལྟའི་ཆ་ལ་ཉམས་ཞིབ་པ་ཁ་ཤས་ངོས་ནས་ཨ་ནི་ད་བསམ་ཚུལ་ལབ་རེད། གང་ལྟར་ཁོང་ཚོ་གི་གླེང་སློང་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ད་དེ་འདྲའི་གང་ལྟར་ཐབས་ལམ་བེད་སྤྱོད་བྱས་ད་རྦད་དེ་མཐའ་མ་ས་འུ་ཐུག་པའི་གང་ལྟར་ད་ཐབས་ལམ་འདྲ་བོ་རེད་ལབ། ད་འདི་ག་རེ་ཟེར་ན་ད་དེ་ད་ལན་གང་ལྟར་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཨ་ནི་ཨ་རི་ཡིན་ནའང་རེད། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་བསམ་པ་ནང་ལྟར་ཅིག་རྩ་བ་ཉིད་ནས་འགྲོ་མ་སོང་བ། ད་དོ་བཤད་ན་གང་ལྟར་དམག་འཁྲུག་དེ་འགོ་བཙུགས་པའི་ཞོར་ལས་སླ་བོ་ཡོད་པ་ནང་ལྟར་གྱི་ད་མཇུག་སྒྲིལ་ཐུབ་དེ་ཧང་སང་ཁག་པོ་ཆགས་འདུག་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ད་ལྟའི་ཆ་ལ་ཨ་རི་དེ་ད་ཨ་རི་དང་ཨི་རན་དམག་འཁྲུག་གི་ད་འདམ་རྙོག་ཟེར་ན་ལ་ད་ཚིག་དེར་དེ་འདམ་རྙོག་དེ་ནས་ཡར་བེད་དོན་ཐུབ་པའི་དཔེ་ཁག་པོ་བྱས་འདུག་ད་འདམ་རྙོག་དེ་ནས་དོན་ཐུབ་པ་ཡིན་ན་ཡང་ད་གཟུགས་པོ་ཚང་མ་འདམ་གྱིས་འདམ་གྱིས་པ་ཙམ་པ་དེ་ལས་སླ་ལ་དཀྲི་ཐུབ་ཡ་ཁོ་ན་གལ་མི་འདུག་བ། ད་འདི་ག་རེ་ཟེར་ན་ད་དེ་སྤྱིར་བཏང་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་གནོན་ཤུགས་སྤྲད་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་མཚམས་མཚམས་དྲག་རྒོལ་བྱས་ཏེ་ཡང་མཚམས་མཚམས་དྲག་རྒོལ་མཚམས་བཞག་དེ་ཚོ་གང་ལ་སྤྱིར་བཏང་ཚང་མ་ལ་ལྟ་བའི་སྐབས་སུ་ད་སྲིད་འཛིན་ཁྲོམ་ཨ་རི་དང་ཨི་རན་གྱི་རྙོག་དྲ་དེ་ནས་ཡར་འཐེན་གྱི་འདོད་པ་ཡོད་བ། ཡང་མིན་ན་སྐད་ཆ་ཐད་ཀར་ཤོད་ན་དམག་འཁྲུག་དེ་གང་མགྱོགས་མགྱོགས་ཐག་གཅོད་བྱེད་ཀྱི་ འདོད་པ་ཡོད་ལོ། ད་ཡིན་ན་འདོད་པ་ཡོད་ནང་ད་ཁི་དེ་ཨ་རི་བསམ་པ་ནང་ད་ཅིག་འགྲོ་ཐུབ་ཀྱི་མི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཞིག་ལ་ཨི་རན་མཉམ་དུ་གྲོས་བསྡུར་བྱེད་ག་འགྲོ་བ་ཡིན་ན་ཨ་ནི་ཨི་རན་ངོས་ནས་ཚུར་བ་དེ་ད་རྫིག་པོ་ཞིག་རྫིག་པོ་ག་རེ་ཞིག་འདུག་ལབ་ན། ད་དང་པོ་དེ་ལ་ང་ཚོ་གི་ཆ་རྐྱེན་ཚོ་ཁས་ལེན་བྱེད་དགོས་ཡོད་ད། ཆ་རྐྱེན་ཚོ་ད་དཔེ་ཆ་རྐྱེན་ཁ་སང་མ་དང་མ་འདྲ་བ་ཆ་རྐྱེན་མཐོ་པོ་ཞེ་པོ་དེར་བས་དེ་བསྟན་ཡིན་དགོས། ད་དེ་ག་རེ་ཟེར། ད་དེ་ད་ལྟའི་ཆ་ལ་ཨི་རན་གྱི་འགོ་ཁྲིད་ཚོ་ངོས་ནས་ཧ་གོ་རེད། ག་རེ་ཧ་གོ་ཟེར་ན། ད་སྲིད་འཛིན་ཁྲོམ་ཁ་ལོ་ད་སྲིད་འཛིན་ཁྲོམ་ལ་ག་ད་ཨ་རི་ནང་ལོགས་དེ་འདྲའི་གནོན་ཤུགས་དང་ད་དཀའ་ངལ་ཞིག་འཕྲད་ཡོད་ན། དེ་ལ་གཞིགས་བྱས་སྲིད་འཛིན་ཁྲོམ་ངོས་ནས་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ཐབས་ཤེས་བྱེད་ཡོད་ཁོང་ཚོ་ཧ་གོ་རེད། འོ་དེ་འདྲ་སོང་ཙང་ནི་ཁོང་ཚོ་དེའི་ཐད་ནས་ཁེ་བཟང་ལེན་ཡག་ཞིག་ད་ནི་ད་ཁ་སང་ཚོ་དེ་ཆ་རྐྱེན་ཚོ་མཐོ་རུ་མཐོ་རུ་བཏང་གི་ལ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས། དེ་ཚོ་ནང་ལ་ད་ཆ་རྐྱེན་མང་པོ་ཡོད་ན་ནི། ད་ད་ལྟ་གི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་དེ་ད་དེ་ད་ལྟ་ཨི་རན་གྱི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཤོས་Strait Hormuz་དེ་གང་མགྱོགས་མགྱོགས་ཨི་རན་གྱི་སྒོ་ཕྱེ་འོ། ད་ནི་དེ་སྒོ་ཕྱེ་ལ་ཨི་རན་གྱི་ཆ་རྐྱེན་གཞན་ཚོ་ཞེ་པོ་བསྟན་གྱི་འདུག་བས། དེ་དཔལ་འབྱོར་ཉེས་པ་ཚང་མ་མེད་པ་བཟོ་ཡོད། ཨ་ནི་ཨ་རི་ཚོང་ལམ་བཀག་ཨ་རི་ངོས་ནས་ཨི་རན་གྱི་ཚོང་ལམ་བཀག་རྒྱུ་ཚང་མ་སངས་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ག་ད་ཞེ་པོ་གཞན་ཚོ་ལ་འོ། ད་དེ་ཚོ་ལྟ་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་གཅིག་ནས་སྲིད་འཛིན་ཁྲོམ་གྱིས་འུ་ཐུག་ད་ཡང་མིན་དཀའ་ངལ་ཞིག་ལས། ཕྱོགས་གཅིག་ནས་གང་ལྟར་ཨི་རན་གྱི་དེ་འདྲའི་གང་ལྟར་གོ་སྐབས་དེར་ལེན་གྱི་ཡ་ལ་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དང་གང་ལྟར་ད་གླེང་སློང་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་དཔེར་ན་ད་ལྟའི་ཆར་ད་སྲིད་འཛིན་ཁྲོམ་ངོས་ནས་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཐབས་ཤེས་བྱས་པ་ནང་ལྟར་གྱི་ཨི་རན་མཉམ་དུ་གྲོས་བསྡུར་བྱས་ཐབས་ཤེས་བྱེད་དོ། ཨ་ནི་དེ་བྱས་པ་ནང་ལྟར་གྱི་སྲིད་འཛིན་ཁྲོམ་ལ་ཡ་ན་ད་ད་ལྟའི་ཆར་ལ་གང་ལྟར་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ལབ་ཡོད་འདུག་ད་ཡིན་ན་དེ་འདྲ་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་པ་ན་ཡང་ཕར་ཕྱོགས་དེ་ལ་ཨི་རན་གྱིས་དེ་བརྒྱུད་ནས་ཁས་ལེན་བྱེད་ཀྱི་མི་འདུག་དཔེར་ན་དེ་རིང་དུ་ད་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ལ་ཡ་ཆ་ན་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་གལ་བྱེད་ཀྱི་ཡོད་མ་རེད། ད་ཨ་ནི་དེ་ཙམ་མ་ཡིན་པ་གྲོས་བསྡུར་དེ་ཡང་ག་དུས་བྱེད་འགོ་བཙུགས་ལབ་ན། ད་དེ་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་རྦད་དེ་ད་ཅིག་ཁས་ལེན་ཅིག་ག་རེ་བྱེད་འོ་ལབ་ན། ད་དེ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ཁས་ལེན་བྱེད་རྒྱུ་ཚོ་ཁ་ཙམ་མ་ཡིན་པ་ལག་ལེན་བསྟར་ཐུབ་པ་བྱེད་ཡས་དེ་ཚོ་ཨ་རི་གིས་ཨི་རན་ལ་ཁས་ལེན་གཙང་མ་གཙང་རྐྱང་བྱེད་དགོས་སོ། ད་དེ་བྱས་ཚར་རེད། རྗེས་ནས་གཞི་ནས་གྲོས་བསྡུར་བྱས་མ་ཐུབ། གཞན་མ་གྲོས་བསྡུར་བྱས་མེད་པའི་དེ་འདྲའི་གང་ལྟར་ཁོ་ཚོས་སྐད་ཆ་དེ་བཤད་བསྡད་འདུག་ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait Hormuz་སྒོ་ཕྱེ་དང་མ་ཕྱེ་སྒང་ལ་ཨ་ནི་ཨི་རན་ངོས་ནས་ཨ་རི་ལ་ཚུར་འབོར་ཤོག་ག་རེ་བྱེད་རེད། ད་དེ་ག་ད་ད་ལྟ་ཟེར་ལ་དེ་གི་མཚོ་ལམ་དེ་སྒོ་ཕྱེ་མ་ཕྱེ་དེ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱས་ནས་སྒོ་ཕྱེ་ཐུབ་པ་དེ་ར་གལ་ཡ་མ་རེད། ད་དེ་གང་ལྟར་གྲོས་བསྡུར་བྱེད་ཐུབ་དེ་གལ་མ་རེད། ད་དེ་དང་པོ་དེ་ར་གལ་ཆེ་བོ་དེ་ཁྱེད་ཚོ་ཨ་རི་ངོས་ནས་ཨ་ནི་ང་ཚོ་ཨི་རན་གྱི་ཚོང་ལམ་བཀག་རྒྱུ་ཚང་མ་དང་པོ་དེ་སངས་དགོས་ཟེར། ཨ་ནི་དེ་སངས་ཚར་རྗེས་ནས་ཨ་ནི་ང་ཚོས་གཞི་ནས་དེ་ཚོང་ལམ་དེ་སྒོ་ཕྱེ་འོ་ལ་འདི་འདྲའི་གང་ལྟར་ཁོང་ཚོ་ཡིས་རྫིག་པོ་དེར་བཤད་ཡོད་དོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཨི་རན་གྱིས་དེ་གང་ལྟར་གོ་སྐབས་ཤིག་ལེན་གྱི་ཡོད། དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་ཙང་དེ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་9་གི་ཉིན་ཚོ་ལ་ད་ལྟ་ག་ཟེར་དེ་ད་ལྟ་ཨི་རན་ནང་ལོགས་དེར་ད་ཅིག་ད་ལྟ་ད་ཨི་རན་གཞུང་གི་ནང་ལ་དེར་ད་ཅིག་དབང་ཆ་ཐོབ་ཤེས་ཀྱི་དེར་ད་ལས་ཁུངས་ཡང་མིན་དེ་འདྲའི་གང་ལྟར་ད་ཅིག་སྒྲོམ་གཞི་ཞིག་འདུག་བ། ད་དེ་གི་ལས་ཁུངས་དེ་མང་ཆེ་བ་ཞིག་ད་དེ་ག་ད་ལས་ཁུངས་དེ་ནང་ལ་ཡོད་རྒྱུ་གི་གང་ལྟར་འགོ་ཁྲིད་མང་ཆེ་བ་དེ་ད་ག་ད་ཆོས་ལུགས་ལྟ་བ་ཤུགས་ཆེ་བོ་གི་དེ་འདྲའི་འགོ་ཁྲིད་རེད་བ། ཨ་ནི་དེ་ཙམ་མ་དེའི་འགོ་ཁྲིད་ཚོ་མང་ཆེ་བ་ཅིག་ཨི་རན་གྱི་ཆེ་བའི་ངོས་ནས་ཐད་ཀར་གང་ལྟར་ཅིག་བདམས་ཀྱི་འདུག་འོ་ད་དེ་ད་ད་དཔེར་ན་དེ་གི་ད་ད་ང་ཚོ་ག་ཟེར་དེ་ད་ང་ཚོ་ལས་ཁུངས་དེ་མིང་ལ་ག་རེ་ཟེར་ན་Supreme National Council ལབ། ད་དེ་ང་ཚོ་ཁོ་དམངས་གཙོ་འགྲོ་སྟངས་ཆ་བཞག་ན་ད་ང་ཚོ་གྲོས་ཚོགས་འདྲ་བོ་དང་ད་དེ་འདྲ་ཡོད། ད་གང་ལྟར་དེ་འདྲ་བོ་ཅིག་ཆགས་ཀྱི་འདུག་འོ་ད་རེད་སོང་ད་དེ་ད་ད་ལས་ཁུངས་དེ་གི་འགོ་ཁྲིད་མཐོ་ཤོས་དེ་ད་དེ་ད་ད་ཨི་རན་གསར་བརྗེ་དམག་དཔུང་དེ་འདྲའི་དམག་དཔོན་ཅིག་བདམས་འདུག་བ། དཔེར་ན་དེ་གི་དམག་དཔོན་དེ་མིང་ལ་མོ་ཧན་ར་ཛའི་འདྲ་བོ། མོ་ཧན་ར་ཛའི་འདྲ་བོ་ཅིག་ལབ་བསྡད་འདུག་ཨ་ནི་དམིགས་སུ་བཀར་ཅིག་ད་དེ་གི་དམག་དཔོན་དེ་འདྲ་བོ་ཆ་བཞག་པ་ན་ཨ་ནི་རྦད་དེ་ད་དམག་དཔོན་ལོ་མང་པོ་བྱས་པ་ནི་ཉམས་མྱོང་བྱས་པ་ནི་དེ་ཙམ་མ་ཡིན་པ་རྦད་དེ་ཨ་རི་དང་ཨི་ཟི་རལ་ལ་ཕར་རྦད་དེ་ཁེངས་སེམས་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་རྦད་དེ་ཁོ་གཉིས་ལ་རྦད་དེ་ཁ་གཏད་ཤུགས་ཆེ་བོ་བཅག་མཁན་དེ་འདྲའི་གང་ལྟར་མི་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་ད་ལྟ་དམག་དཔོན་དེ་ད་ད་ལྟ་གི་ཨི་རན་གྱི་ཆེ་དཔོན་གསར་པ་མོ་ཇ་ཏའོ་ཁ་མི་ནི་དང་ཏིས་ཉེ་བོ་ཡོད་རྒྱུ་དེ་འདྲའི་གང་ལྟར་མི་ཅིག་རེད་ཤག་ཨ་ནི་དེ་ཉེ་བོ་ཡོད་ན་ད་ཡི་གང་ལྟར་མོ་ཇ་ཏའོ་ཁ་མི་ནི་ངོས་ནས་ད་ཁོ་གང་ལྟར་དེ་འདྲའི་མི་གལ་ཆེ་བོ་ཅིག་ལ་བདམས་འདུག་འོ་དེ་འདྲ་སོང་ད་དེ་གང་ལྟར་བདམས་ཡས་དེ་གི་ཤུགས་ནི་ད་རྡོག་རྡོག་གསལ་བོ་དེ་ག་རེ་ཟེར། ད་དེ་གང་ལྟར་ད་ལྟའི་ཆ་ལ་ཨི་རན་ནང་ལ་ཨི་རན་གསར་བརྗེ་དམག་དཔུང་གི་དབང་ཆ་དེ་ཤུགས་ཆེ་རུ་འགྲོ་ཡ་མ་ག་ད་དབང་ཆ་དེ་ཚད་མཐོ་རུ་འགྲོ་ཡ་དེ་དེ་གསལ་བོ་ཟེར་མཁན་དེ། ཨ་ནི་དེ་ཙམ་དེ་གི་མཉམ་དུ་ད་ཨི་རན་གསར་བརྗེ་དམག་དཔུང་དང་ག་ད་ཨི་རན་ཆོས་ལུགས་ཚོ་བར་འབྲེལ་བ་ཡོད། ད་ཚོ་ད་ག་ད་ཆོས་ལུགས་གང་ལྟར་དབང་ཆ་ཟིན་མེད་དུ་ད་རྦད་དེ་ཤུགས་ཆེ་རུ་འགྲོ་གི་ཡོད་ལ་དེ་འདྲའི་གང་ལྟར་བས་ད་གླེང་སློང་གཞན་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་ད་རུང་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ང་ཚོ་ཨི་རན་གྱི་ཆེ་དཔོན་གསར་པ་ད་ལྟ་མོ་ཇ་ཏའོ་ཁ་མི་ནི་ཡོད་བ། འོ་དེ་སོང་ད་དེ་ད་ལྟ་ཆེ་དཔོན་གསར་པ་ད་སྤྱིར་བཏང་ཁོ་ཚོ་ངོས་ནས་ཆེ་དཔོན་གསར་པ་ལ་བདམས་ཚར་རྗེས་ནས་ད་ལྟ་བར་དུ་ཁོ་ཕྱི་ལོགས་ལ་རྩ་བ་ཉིད་ནས་ཐོན་ཐུབ་ཡོད་མ་རེད། ད་གང་ལྟར་ ཁོ་རང་གཟུགས་པོ་ད་དེ་བཞག་ཞོར་བས་དེ་ཁོ་གི་སྐད་ཅིག་དང་ཕྱི་ལོགས་ལ་གན་དེ་ཐུག་ཡ་མ་རེད་བ། ད་དེ་མ་ཐུག་ད་ལྟ་ཨི་རན་གི་ལ་ཡ་ཆ་ན་ཨ་ནི་ཁོ་ལ་ཁོ་ཡི་ཁ་ལོ་ད་ཁོ་ལ་སྲོག་གི་ཉེན་ཁ་དང་ད་ཁོ་རང་ག་སྐུ་སྲུང་བྱས་ཆེད་དུ་ཨ་ནི་ཁོ་སྐབས་ཤིག་ལ་ཡིབ་དེ་ལ་རོ། ད་ཡིན་ན་ཨ་རི་དང་ཨི་ཟི་རལ་ལ་ཡ་ཆ་ན་ད་དེ་ད་ལྟ་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གི་ཆེད་དཔོན་དེའོ་ཁ་མི་ནི་ལ་གཏོར་སྐྱོན་བཏང་དགོས་ད་དེ་གཏོར་སྐྱོན་བཏང་ས་ཁང་པ་ནང་ན་ད་ལྟ་གི་ཆེད་དཔོན་ཟེར་བ་ཁོ་ཡང་ཡར་སོ། ད་ལྟ་དེའི་སྐབས་སུ་ཁོ་ལ་རྦད་དེ་རྨས་སྐྱོན་ཞེ་པོ་ཞིག་ཕོག་སོང་རྦད་དེ་ད་དེ་ཕྱི་ལ་ཁོས་གང་ལྟར་ད་ད་དུང་བཤད་ན་རྦད་དེ་སྐད་ཆ་ཡང་བཤད་ཐུབ་ཀྱི་མེད། དེ་འདྲའི་གང་ལྟར་འགྲེལ་བཤད་ཅིག་བྱེད་ཀྱི་རེད་བ། ད་ནི་གང་ལྟར་ཁོ་རྨས་སྐྱོན་ཕོག་དང་མ་ཕོག་ཡང་མ་ཁོ་ག་བ་ཡིན་མིན་ག་ལ་ད་དེ་འདྲའི་དྲི་བ་དང་གང་ལྟར་ཕར་གླེང་སློང་ཞིག་མང་པོ་ཞེ་པོ་ཡོང་བ་ལ་བརྟེན་བྱས་ད་འདི་ཁ་སང་ཚེས་9་གི་ཉིན་ཚོ་ལ་ཨ་ནི་ཨི་རན་གཞུང་གི་གསར་ཁང་དག་ལ་ཨ་ནི་ཁོ་མ་ཅིག་ད་ག་ད་བརྙན་ཐུང་ནང་བསྟན་འདུག་ད་ག་དེ་གི་བརྙན་ཐུང་ནང་ལ་ཨ་ནི་ཁོ་ངོས་ནས་དེ་རེད་ད་ཅིག་ཡང་ཆོས་ལུགས་ཀྱི་མི་སྣ་ཁ་ཤས་ལ་ད་ཅིག་ཆེ་བཤད་བཟོ་འདྲ་བྱས་ཡིན་ན་ལམ་སྟོན་བྱས་དེ་འདྲའི་གང་ལྟར་ད་བརྙན་ཐུང་ཅིག་བསྟན་འདུག་བ། དེ་ནས་ཡང་དེ་གི་བརྙན་ཐུང་དེ་གསལ་པོ་མི་འདུག་ད་ཡང་དེ་དམག་དེ་བརྒྱབ་ཚར་རེད་རྗེས་ནས་འགོ་བཙུགས་ཚར་རེད་རྗེས་ནས་ཡིན་དང་དམག་དེ་སྔོན་ལ་ཡིན་ད་ལྟ་གསལ་པོ་གང་ཡང་མི་འདུག་ད་གང་ལྟར་ཨི་རན་ཁོ་བརྙན་ཐུང་བསྟན་ཙམ་ཞིག་མ་གཏོགས་ངའི་གནས་ཚུལ་གྱི་བརྙན་ཐུང་དེ་ག་དུས་བརྒྱབ་པའི་དུས་ཚོད་དེ་གང་ཡང་གསལ་པོ་གང་ཡང་བསྟན་མི་འདུག་བ། ད་སྤྱིར་བཏང་བརྙན་ཐུང་དེ་ལ་ལྟ་བ་ན་ད་དེ་ཕལ་ཆེར་དམག་དེ་མ་ཤོར་སྔོན་གྱི་གང་ལྟར་བརྙན་ཐུང་འདྲ་བོ་ཞིག་ཡིན་ས་རེད། དེ་ནས་གང་ལྟར་ཁོ་ཚོ་དེ་རིང་བརྙན་ཐུང་དེ་ཨ་ནི་དེ་རིང་བརྙན་ཐུང་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་ཚོ་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨི་རན་ཆེད་དཔོན་གསར་པ་མོ་ཇ་ཏོ་ཁ་མི་ནི་གི་གང་ལྟར་པར་དེ་ཡང་ད་མགྱོགས་པོ་ཞེ་པོ་ཅིག་གང་ལྟར་གསར་ཁང་སོགས་ནས་བསྟན་ཡིན་པའི་དེ་འདྲའི་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་དེའི་ཤུལ་རྡོག་རྡོག་གང་ལྟར་ཁོང་ཚོ་ལ་ཆ་ན་གང་ལྟར་ད་ལྟའི་ཆ་ལ་ཨི་རན་ཆེད་དཔོན་གསར་པ་མོ་ཇ་ཏོ་ཁ་མི་ནི་དེ་དེ་བོ་དང་པོ་ཡོད། དེ་བོ་དང་པོ་ཡིན་པ་ཙམ་མ་ཡིན་པ་ད་ཁོ་གི་གང་ལྟར་ཕར་ད་ཉིན་རེ་ཉིན་རེ་གི་ད་ཐག་གཅོད་བྱས་དང་ལས་ཀ་གལ་ཆེན་མང་པོ་དེ་ཚོ་ཚང་མ་ཕར་ཏག་ཏག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ད་རྣམ་འགྱུར་འདྲ་བོ་ཅིག་བསྟན་བྱས། ད་དེ་ཡང་དཔེར་ན་བརྙན་ཐུང་དེ་བསྟན་ཙམ་མ་ཡིན་པ་དོན་དེ་མཉམ་དུ་ཁོ་ཚོས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་ཁ་སང་ཐོ་རངས་ད་ཚེས་8་དང་9་ནང་ལ་ནི་ཨི་རན་གྱི་སྲིད་འཛིན་དང་ནི་ཡང་མོ་ཇ་ཏོ་ཁ་མི་ནི་ཅིག་ཐུག་བྱས་ད་ད་ལྟ་གི་ཨ་རི་དང་ཨི་རན་ཁོ་ཚོ་གི་རྙོག་དྲ་སྒང་ལ་ནི་ཡང་གྲོས་བསྡུར་བྱས་ཡོད། དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་ད་དེ་ཤུལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཨི་རན་དང་ལ་ཉི་མ་ཉི་མ་ལ་གནས་ཚུལ་འགྱུར་བ་ག་ལེ་རན་དེ་ཚོ་སྒང་ལ་ཐག་གཅོད་ག་རེ་བྱུང་དེ་ཚོ་ཚང་མ་སྒང་ལ་གང་ལྟར་ཁོ་གི་ཐེ་བྱུས་བྱེད་ཀྱི་ཡོད་རྣམ་འགྱུར་དེ་གསལ་པོ་གསལ་རྐྱང་ཅིག་བསྟན་རོགས། ཨ་ནི་དེ་མཉམ་ཕྱོགས་གཞན་མ་ཅིག་ནས་ཡང་ཨི་རན་གྱི་སྲིད་འཛིན་དང་ཁོ་ཐུག་ལ་ཉེ་ད་ཡང་ཐེངས་མ་ཕྱི་ལ་དེ་འདྲའི་གསལ་བསྒྲགས་བྱེད་ཀྱི་གནད་འགག་ཅིག་ག་རེ་རེད། ད་དེ་ད་ལྟ་ཁ་སང་དུ་ཨི་རན་ཆེད་དཔོན་ཨི་རན་གྱི་སྲིད་འཛིན་ལབ་སོང་། ག་རེ་ཟེར་ན། དེ་སྔོན་ལ་ཁོ་གི་ཨི་རན་གྱི་སྲིད་འཛིན་ཆེད་དཔོན་དེ་ཆེད་དཔོན་གསར་པ་ཐེངས་མ་གཅིག་དེ་ཐུག་ཐུབ་སོང་ཟེར། ད་ཡིན་ན་དེ་གི་ཅི་ནི་རྦད་དེ་ཆེད་དཔོན་གསར་པ་དང་ཨ་ནི་ཁོ་བརྒྱུད་ནས་ཐུག་ཐུབ་ཀྱི་མེད་པ་ནི་ཐུག་ཡ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། དེ་འདྲས་ཁོ་རང་སྐད་ཆ་བཤད་ཡོད་དོ། ད་དེ་ཤུལ་རྡོག་རྡོག་གང་ལྟར་ད་དེའི་སྐབས་སུ་ཆེད་དཔོན་གསར་པ་ཡིན་ན་རེད་མི་ད་ཆེད་དཔོན་གསར་པ་རྒྱབ་ལོགས་ལ་ཡོད་ཀྱོག་གི་ཨི་རན་གསར་བརྗེ་དམག་དཔུང་དང་ཆོས་ལུགས་ལྟ་བ་གི་ཁོ་ཚོ་གི་སྟངས་འཛིན་བྱས་ཡོད་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་རེད་བ། ད་འོ་དེར་སོང་ད་དེའི་རྣམ་པ་དེ་ཡང་དེའི་གང་ལྟར་ཁ་སོགས་གཡོག་པའི་ཆེད་དུ་ཨ་ནི་ཡང་ཁོ་ཚོའི་ངོས་ནས་ཆེད་དཔོན་གསར་པ་མོ་ཇ་ཏོ་ཁ་མི་ནི་དང་ཨི་རན་སྲིད་འཛིན་ཐུག་པ་རེད་ལབ་དོ། དེ་འདྲ་ཡང་གང་ལྟར་ད་གསལ་བསྒྲགས་བྱས་ཡོད་བཟོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་ཁ་སང་20། ཚེས་ཁ་སང་དེ་9་གི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ནེ་ཐན་ཡ་ཧུ་ཁོ་རང་གང་ལྟར་ཨ་རི་ཁ་སང་ཨི་ཟི་རལ་གྱི་སྲིད་བློན་གང་ལྟར་སྲིད་བློན་ཡིན་པའི་སྐབས་སུ་གང་ལྟར་ད་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་དེ་མཉམ་ཡང་བཟོ་མ་ཐུབ་ཅིག་གང་ལྟར་ཁོ་གིས་བཟོ་ཡ་ཡིན་ཟེར། ད་གང་ལྟར་ཁོ་རང་སྲིད་བློན་རྐུབ་བཀྱག་དེ་ལ་གང་ལྟར་ཡོད་པའི་སྐབས་སུ་གང་ལྟར་དེ་ཨི་རན་གྱི་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད་ཟེར། དེ་བཟོ་མ་ཐུབ་ཡ་དང་ཡིན་གཅིག་མིན་གཅིག་ད་དེ་བཟོ་མ་བཟོ་ཡ་ཆེད་དུ་གྲོས་ཆོད་ཅིག་བཞག་གྲོས་ཆོད་བཞག་ཐུབ་ཡ་ཡིན་ན་རེད། མ་གཏོགས་གྲོས་ཆོད་བཟོ་ར་གང་ལྟར་བཞག་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ཁོ་ཚོ་ལག་པ་ལ་རྡུལ་ཕྲན་མཚོན་ཆ་ཅིག་རག་མ་ཐུབ་ཡ་དེ་ཁོ་རང་གིས་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ཡང་ཕར་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དང་ཚོ་དེ་ད་ལྟ་དེ་ག་རེ་ཟེར་དེ་ཡུཀ་རེན་གྱི་དེ་རེད་ད་དམག་མི་ངོས་ནས་ནི་ཨི་རན་གྱི་དེ་རེད་ད་ཅིག་གྲུ་གཟིངས་ཅིག་ལ་གཏོར་སྐྱོན་བཏང་བ་ནི་དེ་གཏོར་སྐྱོན་བཏང་རྗེས་གང་ལྟར་དེ་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་རེད་ཨི་རན་གྱི་གང་ལྟར་གྲུ་བཏང་མཁན་མི་གཅིག་ཟེར་གང་ལྟར་རྐྱེན་ལམ་དུ་ཤོར་ཡོང་པ། འོ་ད་དེ་ད་ལྟ་སྤྱིར་བཏང་གཏོར་སྐྱོན་བཏང་སུ་དང་འབྲེལ་བའི་དོན་ད་ལྟ་ཁ་སང་དང་ཨི་རན་ཕྱི་སྲིད་བཀའ་བློན་དང་ནི་ཡུཀ་རེན་ཕྱི་སྲིད་བཀའ་བློན་གཉིས་བར་ལ་ད་ཕར་ཚུར་ཁ་པར་སོགས་བཏང་རྗེས་དེ་ཚོ་སྒང་ལ་གྲོས་བསྡུར་ད་བྱས་རེད། གྲོས་བསྡུར་བྱས་ཙམ་མ་ཡིན་པ་དེའི་སྐབས་སུ་ཡུཀ་རེན་ངོས་ནས་ད་ཨི་རན་ལ་དགོངས་དག་ཞུ་ར་ཞུ་ཡ་ཡིན་ན་ད་དགོངས་དག་ཞུ་ན་མིན་ན་གང་ལྟར་ད་དེ་གཏོར་སྐྱོན་བཏང་བཟོ་བ་དེ་ཡུཀ་རེན་གྱི་རྐང་བཙུགས་ནས་བྱས་མེད་པའི་དེ་འདྲའི་གང་ལྟར་འགྲེལ་བཤད་བཟོ་ར་རྒྱག་པ་དེ་བྱས་ཁོ་གཉིས་དཀའ་ངལ་དེ་ཆུང་འགྲོ། ད་སྤྱིར་བཏང་དེའི་སྐབས་སུ་ཨི་རན་གྱི་འགོ་ཁྲིད་ཁ་ཤས་ལ་ཡ་བྱས་ན་རྦད་དེ་ཨི་རན་ངོས་ནས་ཡུཀ་རེན་ལ་ཕར་གཏོར་སྐྱོན་བཏང་ཡས་རྦད་དེ་གྲ་སྒྲིག་དང་འཆར་གཞི་ཚང་མ་བྱས་ཚར་ཡིན་ད། ཡིན་ན་ཡང་ཡུཀ་རེན་གྱི་ད་དགོངས་དག་ཞུ་ར་ཞུ་ཡ་ཡིན་ན་གང་ལྟར་ད་ཁོ་ཚོ་ཡུཀ་རེན་གྱི་འགྲེལ་བཤད་བཟོ་ར་རྒྱག་པ་ལ་བརྟེན་བྱས་ནི་གསལ་བཤད་འདྲ་བོ་བྱས་པ་ལ་བརྟེན་བྱས་དེ་ཚོ་ཚང་མ་མཚམས་བཞག་ལབ་རེད་བ། ད་ཡིན་ན་དེ་རེད་ཁ་སང་དུ་མཚམས་བཞག་པ་ཡིན་ན་ཡང་ད་ལྟའི་ཆར་ཨི་རན་ངོས་ནས་ཡང་ཡུཀ་རེན་ལ་ཕར་ད་ཅིག་ད་ཉེན་བརྡ་བཟོ་འདྲ་ཅིག་ག་རེ་འདུག་ད་དེ་གང་ལྟར་ཁ་སང་དུ་ཡུཀ་རེན་ངོས་ནས་ད་གསལ་བཤད་དང་འགྲེལ་བཤད་ག་རེ་མོ་ག་རེ་བྱུང་དེ་གི་གནས་ཚུལ་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད། ད་དེ་ཁྱེད་ཚོ་གི་རྐང་བཙུགས་ནས་བྱས་མེད་དེ་རེད་གསལ་བཤད་བྱས་ཡོད་ན་དེ་གལ་ཆེ་བོ་མ་རེད། དེ་ལས་གལ་ཆེ་བོ་དེ་ད་ཁྱེད་ཚོ་ཁ་སང་ད་ཨི་རན་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་ད་ག་ད་མི་བསད་པ་ནང་ལྟར་གྱི་དེ་ལ་གྱོང་གུན་གུན་གསབ་བྱེད་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཁོང་ཚོ་བས་ད་ཅིག་ ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཧུ་ཐི་ངོས་ནས་ནི་ད་ལྟ་སའུ་ཏི་ལ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་ད་ལྟ་མཚོ་དམར་པོ་གི་འགྲམ་སུ་ལ་དེ་རེད། ད་ཅིག་སའུ་ཏི་དང་ད་ཡེ་མེན་གཞུང་དེ་གི་ཅ་ལག་དབོར་སའི་དེ་རེད། ད་གྲུ་ཁ་གལ་ཆེ་བོ་ད་མུ་ཁ་ལ་ཡོད། ད་དེ་གི་གྲུ་ཁ་སུ་ལ་ད་ཁ་སང་ཚེས་9་དང་དེ་རིང་ཚེས་10་དུ་ད་ཆུ་ཚོད་24་ནང་ལ་ཨ་ནི་ཧུ་ཐི་ངོས་ནས་ཐེངས་མ་གཉིས་དེ་ར་ད་ཅིག་གཏོར་སྐྱོན་བཏང་ཚར་ཡོད། དེ་འདྲ་ཡང་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་དེ་རེད། ད་སྤྱི་མཐུན་ཚོགས་པ་དེ་རེད། ད་གྲོས་ཚོགས་ཀྱི་ཚོགས་མི་དེ་ད་ཁོ་རང་གི་མིང་ལ་སེན་བིལ་ཁེ་སི་ཊི་འདྲ་བོ་ཅིག་ལབ་བྱས། ད་ཁོ་གི་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་རེ་བ་འདྲ་བོ་ཅིག་ག་རེ་ཞུས་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་ཕར་དམག་འཁྲུག་རྒྱག་ཡ་ཅིག་རེད། དེ་ཙམ་མ་ཡིན་པ་ད་དེ་གང་ལྟར་དམག་འཁྲུག་དེ་ཐག་གཅོད་བྱས་ཏེ་དེ་གང་ལྟར་དཀའ་ངལ་སེལ་ཡ་ཆེད་དུ་ཨི་རན་ལ་ཕར་འབྲེལ་བ་བྱེད་ཀྱི་ཡོད་ས་ནི་འབྲེལ་གཏུག་སོགས་ལ་བྱེད་ཀྱི་ཡོད། དེ་རེད། གང་ལྟར་ད་ཉི་མ་ཉི་མ་ལ་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཐོན་གྱི་འདུག་དེ་རིང་གནས་ཚུལ་དེ་ཡང་སང་ཉིན་ལོགས་ཀ་ཆགས་མང་པོ་འདུག་འོ་དེ་རེད་སོང་ད་དེ་འདྲ་མིན་པ་ད་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ཨ་རི་མི་མང་ལ་ད་གསལ་བོ་གསལ་རྐྱང་བཟོ་ཡ་དེ་སྲིད་སླེབས་ཤག་གསལ་བོ་ལབ་ཞུ་ལ་ད་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡིན་ནའང་རེད། སེལ་ཐུབ་ཀྱི་མེད་ནའང་རེད། ཡང་མིན་ན་གང་ལྟར་ད་དྲག་པོ་བེད་སྤྱོད་བྱེད་དགོས་བྱུང་བ་ཡིན་ནའང་རེད། ཡང་མ་དཔེར་ན་ད་ཨ་རིའི་དམག་མི་ཡང་གང་ལྟར་ཕར་ཨི་རན་ལ་བཏང་དགོས་ཤག་ད་དེ་ཚོ་གང་ལ་ད། དང་པོ་གང་ལྟར་བས་དེ་ད་དེ་ཚོ་ཞེད་སྣང་ཚོ་དང་དེ་ཚོ་ཉེན་ཁ་ག་རེ་ག་རེ་མོ་ག་རེ་ཡིན་པ་ནི་ད་དེ་ལས་གལ་ཆེ་དང་པོ་དེ་ལ་ཨ་རིའི་མི་མང་ལ་གསལ་བོ་གསལ་རྐྱང་བཟོ། གལ་སྲིད་ཚང་མ་གསལ་བོ་ཆགས་ཚར་རེད་རྗེས་ནས་ཨ་ནི་སྲིད་འཛིན་ཁྲོམ་གྱིས་ཐབས་ཤེས་ག་རེ་ན་ད་བེད་སྤྱོད་བྱེད་ཆོག་གི་རེད་ཟེར། ད་དོ་བས་དེ་ད་ཉེན་ཁ་ཡོད་རེད། གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཕ་གི་ནང་ལ་ཕམ་ཁ་ར་གང་ལྟར་ཕ་གི་དཀའ་ངལ་འཕྲད་པ་ཡིན་ན་གང་ལྟར་རྗེས་ལ་སྲིད་འཛིན་ཁྲོམ་གྱིས་ཨ་ནི་ཨ་རིའི་མི་མང་ལ་འགྲེལ་བཤད་དེ་རྦད་དེ་རྒྱབ་བདེ་བ་ཡར་སོ། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་གང་ལྟར། གནས་ཚུལ་ཚང་མ་གཙང་མ་གཙང་རྐྱང་བཟོ་གི་ཡོད། དེ་རིང་གང་ལྟར་ཁོ་རང་བས་རེ་བ་ཞུ། དེ་རིང་རེ་བ་ཞུ་ཡ་ཙམ་མ་དཔེར་ན་གནས་ཚུལ་གཙང་མ་བཟོ་དང་གནས་ཚུལ་གསལ་བོ་བཟོ་དེ་གང་ལ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གི་དད་པ་ཞེ་པོ་བྱས། ཇེ་ཌི་ཝན་སི་དེ་རིང་གང་ལྟར་ཐབས་ཤེས་བྱེད་འདུག་དེར་སོང་ཙང་ཇེ་ཌི་ཝན་སི་ཐབས་ཤེས་བྱས་པ་ནང་ལྟར་གི་སྲིད་འཛིན་ཁྲོམ་ངོས་ནས་དེ་རིང་གང་ལྟར་ད་ཅིག་ཐབས་ཤེས་བཟོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་རེ་སྐུལ་ཅིག་ཞིག་དེ་བཞིན་ད་དེ་ཡོང་དུས་མཐའ་མ་སི་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ང་ཚོ་ཁ་སང་དུ་དེ་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་ར་བྷི་ཡ་དང་དེ་ད་དེ་ག་རེ་ཟེར་དེ་པ་ཀི་སི་ཐན་དང་དེ་ད་དེ་ཏུར་ཀི་ཁོང་ཚོ་གསུམ་བར་ལ་དེ་རེད། ད་ཅིག་བདེ་སྲུང་གི་ཆིངས་གལ་ཆེ་བོ་འདྲ་བོ་ཅིག་བཞག་ཡིན་པ། ད་གང་ལྟར་ཁོ་རང་ཚོ་ཕན་ཚུན་བར་ལ་སྲུང་སྐྱོབ་བྱས་དེ་རེད། བདེ་སྲུང་གི་ཆིངས་བཞག་པ། འོ་ད་དེ་ད་བདེ་སྲུང་ཆིངས་བཞག་ཡ་སོགས་དང་འབྲེལ་བའི་ཐོག་ན་ནི་ཨི་རན་གྱི་གསལ་བསྒྲགས་ཅིག་ལབ་ཡོད་མ། གང་ལྟར་ཨི་རན་གྱི་བསམ་ཚུལ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ཟེར་ལ་ནི་དེ་འདྲའི་གང་ལྟར་ཁ་ཆེ་རྒྱལ་ཁབ་གསུམ་དེ་ངེས་ར་ནི་བདེ་སྲུང་ཆིངས་བཞག་ཡ་དེ་ནི་ད་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ལབ་ན། ད་དེ་གང་ལྟར་ཨ་རི་ལ་ནི་རྒྱལ་ཁབ་དེ་ལ་རྩ་བ་ཉིད་ནས་ཀྱི་ད་ཀླད་རྒྱག་ཡས་འདྲ་བོ་དང་ཡང་ན་ཡང་མ་ཨ་རི་ལ་རྦད་དེ་བསྙེས་བསྡད་མེད་པ་དེ་ཁོང་ཚོ་གི་གསལ་བོ་གསལ་རྐྱང་བསྟན་རེད། ད་དེ་ག་རེ་ཟེར་ན། ད་པ་ཀི་སི་ཐན་ག་རེ་ཡིན་ན་མིན་ན་གང་ལྟར་སའུ་ཏི་ཨ་ར་བྷི་ཡ་དང་ཏུར་ཀི་གཉིས་ཆ་ཨ་རི་ལ་ཉེ་བོ་ཞེ་པོ་རེད། དང་པོ་ད་ཏུར་ཀི་དེ་ནེ་ཊོ་གི་ཚོགས་མི་སོང་ཙང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཅིག་ཆགས་རེད། དེ་གི་མཉམ་དུ་སའུ་ཏི་ཨ་ར་བྷི་ཡ་དེ་ལས་གལ་ཆེ་རེད། ད་སའུ་ཏི་གི་བདེ་སྲུང་ཚོ་ལ་ཨ་རི་གི་སྲུང་སྐྱོབ་མང་པོ་བྱེད་རོགས། ཨ་ནི་དེ་ཙམ་མ་པ་ཨ་རི་མཚོན་ཆ་མང་པོ་སའུ་ཏི་བཙོང་ཡོད། འོ་ད་ལྟ་དེ་འདྲ་དང་དེ་འདྲ་སྲུང་སྐྱོབ་བྱེད་ཀྱི་ཡོད་ན་ག་ད་རུང་ག་ད་ཁོང་ཚོ་ཨ་རི་ལ་ཀླད་འཁེལ་གྱི་མེད་པ་སོང་ཙང་ཨ་ནི་ཁོང་ཚོ་གི་དེ་འདྲའི་ཚོགས་པ་དང་བཙུགས་སོང་། འོ་དེ་ནང་ད་གང་ལྟར་ཁོང་ཚོ་དེ་བྱས་ན་ད་གི་ད་རྗེས་ལ་རྒྱལ་ཁབ་གཞན་མ་ཚོ་གི་ན་གང་ལྟར་ཨ་རི་ལ་རྩ་བ་ཡིན་ཀླད་འཁེལ་དང་གང་ལྟར་དེ་འདྲའི་ཡིད་ཆེས་དེར་བྱེད་ཀྱི་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོང་ཚོ་ཡང་བསམ་ཚུལ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།